ད་ལྟ་ང་ཚོ་ལོག་ཌའུན་ལ་སྒོ་རྒྱ་བསྡམས་པ་ལབ་ཡ་ཅིག་ཡོད་རེད་བ། ཐ་སྙད་འདི་ང་ཚོ་བསམ་བློ་ག་འདྲས་བཏང་རེད་ཟེར་བ་ན། ང་རང་ཚོ་གི་རྒྱལ་དབང་སྐུ་ཕྲེང་13གྱི་སྐབས་སུ་ད་ལྟ་ང་ཚོ་གི་རི་རྒྱ་ཀླུང་བསྡམས་ཡོད་རེད་བ། རི་ཀླུང་རྩ་ཚིག་ད་གཅིག་གི་སྐམ་ཤས་ལ་གནས་པའི་གི་སྲོག་ཆགས་ཡོད་རེད་བ། བདག་མེད་སྲོག་ཆགས་འདི་ཚོ་ལ་སྲོག་གཅོད་ཆོག་གི་མ་རེད་ལབ་འདི་འདྲས་ཀྱི་རྩ་ཚིག་ཕེབས་བསྡད་རེད་བ། འདི་གི་ཚིག་འདི་ཡར་ལེན་བྱས་ནས་ཨ་ནི་ང་ཚོ་སྒོ་རྒྱ་བསྡམས་པ་ལབ་ཡ་འདི་རི་རྒྱ་ཀླུང་བསྡམས་ཀྱི་ཐ་སྙད་ཅིག་ཡོད་རེད་བ། འདི་དང་སྦྲགས་བྱས་ནས་འདི་འདྲས་ཅིག་ང་ཚོ་ཆགས་བསྡད་ཡོད་རེད། ཁོང་ནི་བོད་མིའི་སྒྲིག་འཛུགས་ཐ་སྙད་ཚན་པའི་འགན་འཛིན་རྒན་ཨུ་རྒྱན་བསྟན་འཛིན་ལགས་རེད། ད་ལོ་ཏོག་དབྱིབས་ནད་དུག་ཁྱབ་གདལ་དུ་འགྲོ་བཞིན་པའི་སྐབས་སུ་ཐ་སྙད་ཚན་པའི་ངོས་ནས་ཛ་དྲག་ཐོག་ནད་ཡམས་འདི་དང་འབྲེལ་བའི་ཐ་སྙད་གསར་བཟོ་གནང་འདུག། ད་ལན་གྱི་ང་ཚོ་ཏོག་དབྱིབས་གཉན་རིམས་འདི་དང་འབྲེལ་བའི་ཐོག་ནས་ང་ཚོས་ཀྱི་ལོ་འདི་ནང་ལོགས་ལ་ཐེངས་གཅིག་སྤྱི་ཟླ་5པའི་ནང་ལ་ང་ཚོ་ཚོགས་ཐུབ་པ་བྱུང་ཡོད་རེད། ད་ད་རིང་གི་ད་ལྟ་ང་ཚོ་ཏོག་དབྱིབས་གཉན་རིམས་འདི་ཏོག་ཙམ་འདི་འགྲིག་པ་ཡིན་ན། ཨ་ནི་ད་ལྟ་སྤྱི་ཟླ་ད་ལྟ་དང་པོའི་ནང་ལ་གཅིག་ཚོགས་ཐུབ་ཡས། ཨ་ནི་མ་འོངས་པ་ཡང་གསུམ་པའི་གི་ཟླ་མཇུག་ཅིག་ལ་གཅིག་ཚོགས་ཐུབ་ཡས་ཀྱི་དཔེ་ཅིག་ཡོད། ད་སྤྱིར་བཏང་ཐ་སྙད་མང་པོ་ཞེ་པོ་ཅིག་བཟོ་དགོས་ཡོད་རེད་དེ། ཡིན་ནའི་ཁ་ཚ་དགོས་གཏུགས་ཀྱི་ངོས་ནས་ད་ང་ཚོ་ཐ་སྙད་མང་པོ་ཅིག་གང་མགྱོགས་མགྱོགས་ཅིག་ང་ཚོ་གི་མང་ཚོགས་ལ་བཟོས་བྱས་ནས་མར་བཀྲམ་བསྡད་དགོས་ཡོད་རེད། ཨ་ནི་འདིའི་ནང་ནས་ད་ད་ལྟ་ཏོག་དབྱིབས་གཉན་རིམས་དང་རང་ལ་འབྲེལ་བྱས་ནས་ང་ཚོ་ཐ་སྙད་30ཅིག་ང་ཚོ་གི་གཏན་འབེབས་བྱས་བྱས། ཨ་ནི་འདི་ང་ཚོ་མང་ཚོགས་ལ་རྒྱ་ཁྱབ་བཏང་བསྡད་ཡོད་རེད། དཔེར་ན་ངས་དཔེ་མཚོན་ཞུ་བ་ན་ད་ལྟ་ཀོ་བིད་19ལབ་ཡ་འདི་ཏོག་དབྱིབས་གཉན་རིམས་19། འདི་ནང་བཞིན་གྱི་ད་ལྟ་ང་ཚོ་ལོག་ཌའུན། ཨ་ནི་སྒོ་རྒྱ་བསྡམས་པ། ཀར་ཕིའུ། ཐེམ་སྤང་བཀའ་རྒྱ། འདི་དང་འདི་འདྲ་བའི་གི་ཐ་སྙད་མང་པོ་ཅིག་ང་ཚོས་ཀྱི་ད་ཁ་ཚ་དགོས་གཏུགས་ཀྱི་བཟོས་བྱས་ནས་འདི་འདྲ་ཆགས་བསྡད་རེད་ཞུ་ཡ་ཡིན། ཀོ་བིད་19ཞེས་པའི་ན་ཚའི་མིང་འདི་འཛམ་གླིང་འཕྲོད་བསྟེན་ལྷན་ཁང་ནས་གཏན་འབེབས་གནང་བ་དང་། ན་ཚའི་མིང་འདི་གཞིས་བྱེས་གཉིས་ཀྱི་བོད་མི་རྣམས་དང་གསར་འགྱུར་བརྒྱུད་ལམ་ཁག་གི་བེད་སྤྱོད་གཏོང་སྲོལ་མི་འདྲ་བ་ཡོད་སྟབས། དེ་དག་གཅིག་གྱུར་ཡོང་ཐབས་ཆེད་ཐ་སྙད་ཚན་པའི་ངོས་ནས་འབད་བརྩོན་གནང་ཕྱོགས་སྐོར་ལ། གཞིས་བཞུགས་བོད་མི་རྣམས་ཀྱིས་འདིའི་ཐོག་ལ་ཞེ་པོ་ཅིག་གི་ད་སྐད་ཡིག་ཐོག་ལ་སྐུ་ལས་བསྐྱོན་བསྡད་འདུག། འདིའི་ཐོག་ལ་ང་ཚོ་གི་ཆ་འཇོག་བྱེད་ཅིང་གང་ཐུབ་ཐུབ་ཀྱིས་ང་ཚོ་དཔྱད་གཞི་ནང་ལ་འཁྱེར་ཨ་ནི་ཆོས་བརྒྱུད་གཏན་འབེབས་བྱེད་ཀྱི་འབད་བརྩོན་ཞུ་བཞིན་གཏན་འབེབས་བྱུང་ཐུབ་ཡོད་རེད་ཞུ་ཡ་ཡིན། ད་འདི་ཡིན་འདུག་བ་ལ། ད་རེ་གཉིས་རེ་གཉིས་དེ་འདྲས་མ་མཐུན་པ་ཡོང་བ་ཡིན་ན་གི་ད་ང་གཅིག་ང་ཚོའི་གི་ལྟ་སྟངས་ག་རེ་ཡོད་ཟེར་ན། གལ་ཆེ་ཤོས་དེ་ང་རང་ཚོ་གི་གཞིས་ལ་ཡོད་པའི་གི་བཞུགས་པའི་བོད་མི་འདི་ཚོ་གི་ཨ་ནི་རྒྱ་ཡིག་གི་སྐད་ཡིག་གི་བསྲེ་ལྷད་མ་ཞུགས་པ་བྱས། ང་རང་ཚོ་བཙན་བྱོལ་ནང་ཡོད་པ་ཡིན་ན་ཨིན་ཇི་དང་ཧིན་དི་གི་བསྲེ་ལྷད་མ་ཞུགས་པ། འདི་ནང་བཞིན་གྱི་ད་ལྟ་ང་ཚོ་བཙན་བྱོལ་ཕྱི་རྒྱལ་ནང་ལ་བཞུགས་བསྡད་ཀྱི་བོད་པ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་གི་ང་ཚོ་སྐད་ཡིག་འདི་ལ་བསྲེ་ལྷད་མ་བྱུང་བའི་འདི་དང་པོ་འདི་གལ་ཆེ་ཤོས་འདི་འདི་ཆགས་བསྡད་ཀྱི་འདུག། ད་ལྷ་རབ་བྱུང་བ་ཡིན་ན་ཐ་སྙད་གཅིག་གྱུར་གྱི་གནང་ཡ་དེ་རྒྱུ་མཚན་གཙོ་བོ་འདི་ད་ག་རང་རེད། ད་འདི་མ་ཡིན་པ་ཡིན་ན་གི་ང་ཚོའི་སྐད་ཡིག་འདི་བོད་སྐད་ལྷ་རབ་བྱུང་བ་ཡིན་ན་ཨ་ནི་ཞེ་ས་དང་བཅས་པ་བོད་སྐད་གཙང་མ་སྐྱོན་ཡ་བྱས། འདི་མེད་ན་གི་བོད་སྐད་གཙང་མ་སྐྱོན་ཐུབ་པ་ཡིན་ན་ཨ་ནི་ཐ་སྙད་ཡོད་རེད་བ། ཁོ་ཐ་སྙད་ཟེར་མཁན་འདི་ཁོ་རྟག་པ་ཐེ་ཚོམ་མེད་འདུག་བ་ལ། ད་སྤྱིར་བཏང་ནས་ཨ་ནི་འདི་འདྲའི་ཅིག་གི་བོད་སྐད་གཙང་མ་གནང་ཐུབ་ན་འདི་ག་རང་གིས་ངས་དོན་དག་ཅིག་དགོས་དོན་ཅིག་མང་པོ་ཅིག་འགྲུབ་བསྡད་ཀྱི་ཡོད་རེད་བསམ་གྱི་འདུག། གཞན་ཡང་རྒན་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྤྱིར་བཏང་བོད་ཡིག་དང་དབྱིན་ཇིའི་ནང་དུ་ཚིག་མཛོད་མང་པོ་ཡོད་པ་ཡིན་ན་ཡང་གཅིག་གྱུར་གྱི་ཐ་སྙད་གཏན་འབེབས་མེད་སྟབས། བཀའ་ཤག་སྐབས་13པའི་སྐབས་ཐ་སྙད་གཅིག་གྱུར་ཡོང་ཐབས་དང་གཙོ་བོ་བོད་པའི་ཆོས་དང་རིག་གཞུང་དེའི་ནང་ནས་སྐད་ཡིག་མི་ཉམས་རྒྱུན་འཛིན་ཆེད་རིག་ཚན་འདྲ་མིན་གྱི་ཐོག་ནས་2006ལོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཐ་སྙད་ཚན་པ་གསར་འཛུགས་གནང་སྟེ། ད་བར་དབྱིན་བོད་ཤན་སྦྱར་གཏན་འབེབས་བརྡ་ཆད་དེབ་ཕྲེང་13རྣམས་སྤྱི་ཚོགས་ནང་འགྲེམས་སྤེལ་གནང་ཡོད་པ་དང་། མཉེན་ཆས་བརྒྱུད་ནས་ཐ་སྙད་འཚོལ་ཞིབ་གནང་ཐུབ་རྒྱུའི་མཐུན་རྐྱེན་ཀྱང་བསྐྲུན་ཡོད་ཅེས་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།